རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ་ཉེ་ཆར་ཆོ་འཕྲུལ་དུས་ཆེན་ཉིན་གོང་ས་མཆོག་ལ་གསུང་ཆོས་གསོལ་འདེབས་ཞུ་མཁན་སེམས་བསྐྱེད་ཚོགས་པའི་སློབ་སྟོན་པ་མཁས་དབང་དང་ལོ་ཙཱ་བ་རྒན་འཇམ་དབྱངས་རྒྱལ་མཚན་ལགས་ལ་དྭགས་ལྕོག་ལམ་ས་ནས་མཉམ་ཞུགས་གནང་གི་ཡོད། དེ་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འབྲས་སྤུངས་སྒོ་མང་ནས་སེམས་བསྐྱེད་ཚོགས་པའི་ཚོགས་གཙོ་རྒན་ཚུལ་ཁྲིམས་བཟང་པོ་ལགས་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ཀ་ལ་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས་ཐོག་མའི་ཆ་ལ་རྒན་ཚུལ་ཁྲིམས་བཟང་པོ་ལགས། སེམས་བསྐྱེད་ཚོགས་པ་འདི་ག་འདྲས་བཙུགས་པ་ཡིན་མིན་གྱི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་འོ། བཀྲ་ཤིས་བདེ་ལེགས། བསོད་ནམས་དབྱངས་འཛོམས་ལགས། དེ་ནས་ད་ངས་ཐོག་མར་སེམས་བསྐྱེད་ཚོགས་པ་དུ་དབུ་འཛུགས་གནང་སྟངས་སྐོར་ལ་དུ་ཞུ་བ་ཡིན་ན། དེ་ནས་ད་ན་ནིང་ད་ལྟ་ད་དེ་ནད་ཡམས་དེ་དུ་བྱུང་ནས་ད་ཐེག་སྤང་བཀག་རྒྱ་དེ་འཛམ་བུ་གླིང་གང་ས་ལ་དུ་གནང་བ་རེད། དེ་ནས་དེ་བྱེད་དུས་ཙམ་པ་ད་ང་ཚོ་ཨེམ་ཆི་ལགས་དང་ད་ཉེན་རྟོག་པ་རེད། ད་ཕྱོགས་གང་ས་ནས་ཞབས་ཞུ་མང་པོ་ཞིག་ཐོན་བྱས་སྤྱི་ཚོགས་ནང་ཞབས་ཞུ་དུ་སྒྲུབ་གནང་གི་འདུག་དེ་ནས་ད་ང་རང་སྒེར་གྱི་བསམ་བློ་འདྲ་བོ་ཅིག་བྱས་པ་ཡིན་ན། ད་ཅིག་ང་ཚོ་ཡིན་ན་ད་ང་ཚོ་ཆོས་ནས་བཤད་པ་ཡིན་ན་ལྟ་བ་བརྒྱད་དང་སྦྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། ནི་ང་ཚོ་ཅིག་མི་ལ་ཅིག་ཐུགས་ཕན་འདྲ་བོ་ཅིག་གསོ་ཐུབ་ན། ག་འདྲ་འདྲ་བོ་ཅིག་བྱེད་ཡོང་ན་ཅིག་བྱེད་ཐུབ་ན་བསམ་བསམ་འདྲ་བོ་ཅིག་བསམ་པ་འཁོར་ཏེ། ད་ང་ཚོ་ཕྱི་ལ་ཐོན་ནས་ཞབས་ཕྱི་སྒྲུབ་ཟེར་ཡ་དང་འདི་ད་ཁག་པོ་འདྲ་བོ་འདུག་དེ་ནི་ལྷག་པར་དུ་ད་ཕྱིའི་མཐུན་རྐྱེན་ཐོག་ནས་ག་བ་ག་ས་ལ་ཅིག་ཞབས་ཕྱི་སྒྲུབ་མཁན་མང་པོ་ཞིག་ཡོང་གི་འདུག་ད་གཙོ་བོ་ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་དུས་ཙམ་པ་ད་ནང་སེམས་ཀྱི་དཀའ་ངལ་དེ་སེལ་ཐབས་ལ་ཅིག་བྱེད་ཐུབ་ན་ཟེར་ནས་ང་ཚོ་ད་ལྟ་སྤྱི་ཚོགས་དྲ་རྒྱ་ཡ་ད་ང་ཚོ་སྐད་འཕྲིན་ཞུ་ན་ད་WhatsApp དེ་ང་ཚོ་ཚོགས་པ་ཅིག་བཟོས་ཡིན། ད་ཐོག་མ་དེ་ཡིན་ལ་ང་ཚོ་མཚན་དེ་ཡང་སེམས་སྐྱིད་ཚོགས་པ་ཟེར་ནས་ད་སེམས་པ་མ་སྐྱིད་པ་དེ་སྐྱིད་པོ་ཡོང་ཡ་གི་ཆེད་དུ་འདུག་བྱས་ནས་བསྐྲུན་པ་ཡིན། དེ་ནས་གཞུག་གུ་དེ་ལ་ད་ད་ལྟ་རིགས་ཚོགས་རྒན་འཇམ་དབྱངས་རྒྱལ་མཚན་ལགས་སོགས་པ་ད་མཁས་དབང་མང་པོ་ཅིག་ཕེབས་བྱས། ད་སེམས་སྐྱིད་ལས་སེམས་སྐྱིད་ཅེས་ང་ཚོ་ཅིག་མཚན་འདི་བཏགས་པ་ཡིན་ན་དགེ་མཚན་ཆེ་ཡ་དང་ཕན་ཐོགས་ཆེ་ཡ་ཡོང་ཡ་འདུག་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ང་ཚོ་སེམས་སྐྱིད་ཚོགས་པ་ཟེར་ནས་འདུག་བཏགས་བྱས། ད་ད་ལྟ་ད་སྡེ་ཚན་ཕྱེ་བ་ཡིན་ན་ད་WhatsApp སྡེ་ཚན་ང་ཚོ་ཚོགས་པ་གཅིག་རེད། ད་འདི་ལ་སྡེ་ཚན་ཕྱེ་ནས་སྡེ་ཚན་ད་ལྟ་20་ལ་སླེབས་ནས་ད་ཆོས་ཞུ་བ་ཞལ་གྲངས་ད་3000་ཧ་ལམ་4000་མ་ཟིན་ཞིག་འདུག་སླེབས་བསྡད་ཡོད་ལགས། ལགས་སོ། ཚོགས་མི་ཧ་ལས་པའི་མང་པོ་ཆགས་འདུག་ཨ་ནི་མཁས་དབང་རྒན་འཇམ་དབྱངས་རྒྱལ་མཚན་ལགས། གནས་སྟངས་ག་འདྲ་ཞིག་གི་འོག་ནས་གོང་ས་མཆོག་ལ་གསུང་ཆོས་གསོལ་འདེབས་ཞུས་པ་ཅིག་ཆགས་ཡོད་རེད། ལགས་སོ། དབྱངས་འཛོམས་ལགས། ད་ང་ཚོ་དུས་རྒྱུན་ནས་ད་ང་ཚོ་འདི་ནད་ཡམས་འདི་མེད་པའི་གོང་ལ་དེ་ནས་སྐུ་མདུན་ལ་དྭགས་ལ་ལོ་རྟག་པར་ཕེབས་གནང་གི་ཡོད་རེད། ཆིབས་བསྒྱུར་བསྐྱངས་གནང་གི་ཡོད་རེད། རེ་བ་ལ། དེ་ནས་ད་འདི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དེ་སྟེ་སྔོན་ནང་ལོ་གཅིག་ཡང་ལ་དྭགས་ལ་ཕེབས་ཐུབ་ཡོད་མ་རེད། དེ་ནས་འདི་ནད་ཡམས་འདི་རྐྱེན་པས་ཡང་ན་ནིང་ཡང་ཕེབས་ཐུབ་ཡོད་མ་རེད། ད་ང་ཚོ་དེ་ལ་དྭགས་པ་མི་མང་དེ་ཚོ་དཔེ་སེམས་ཕམ་ཞེ་པོ་ངང་ལ་བསྡད་ཡོད་པ་རེད། ཡོད་ལ། དེ་ཡིན་ཙང་ང་ཚོ་དེ་སེམས་བསྐྱེད་ཚོགས་པའི་ད་ང་ཚོ་འཐུས་མི་གང་ག་ད་རྒན་བཟང་པོ་ལགས་ཡིན་འགྲོ། ཨ་མ་ཚེ་དབང་སྒྲོལ་མ་ལགས། ང་ཚོ་གང་གི་དེ་ད་ཅི་ག་ནང་ནས་གྲབས་གྲོས་ར་བྱས་ནས་དེ་ད་ང་ཚོ་ད་ལོ་སྐུ་མདུན་ག་དུས་ཕེབས་ཐུབ་ཡ་ད་ཧ་གོ་ཡི་མི་འདུག་ཡིན་ན་ང་ཚོ་ད་སྤྱི་ཚོགས་དྲ་རྒྱའི་ཐོག་ལ་ང་ཚོ་གསུང་ཆོས་ཅིག་ཞུས་ན་ཡག་པོ་ཡོང་ས་རེད་ཟེར་ང་ཚོ་དེ་ཐག་གཅོད་བྱས་ཡ་རེད་ལ། དེ་ནང་བཞིན་དེ་ནས་ང་ཚོ་ཐག་གཅོད་བྱས་ནས་ད་གསུང་ཆོས་ཞུས་ན་ག་རེ་ཞུ་ག་ད་ང་ཚོ་དེ་ཕར་ཚུར་སྐད་ཆ་བྱས་ནས་ད་གསུང་ཆོས་ཞུས་ན་ད་ང་ཚོ་སེམས་བསྐྱེད་ཚོགས་པ། སེམས་བསྐྱེད་ཚོགས་པ་སེམས་བསྐྱེད་ཡག་རེད་བ། སེམས་སྒོམ་ཡག་མ་རེད། སེམས་བསྐྱེད་ཡག་རེད། སེམས་བསྐྱེད་ཡག་ན་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡག་རེད། དེ་ཡིན་ཙང་ད་ང་ཚོ་དེ་བྱང་ཆུབ་ཀྱི་སེམས་མའི་སྐོར་དང་། སེམས་བསྐྱེད་ཀྱི་སྐོར་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སོང་ན་ང་ཚོ་དཔེ་དགེ་མཚན་ཆེན་པོ་ཡོང་ས་རེད། ང་ཚོ་གཅིག་དེ་ཐག་བཅད་ཡ་ཡིན་ལ། དེ་ཐག་བཅད་པ་ནང་བཞིན་དེ་ང་ཚོ་འདི་ནས་གོང་ས་སྐྱབས་མགོན་མཆོག་ལ་ང་ཚོ་དེ་ནས་ལ་དྭགས་ལ་འདི་གསུང་ཆོས་གནང་ཡ་དེ་ནས་ང་ཚོ་སྙན་སྒྲོན་ཕུལ་ཡ་ཡིན། དེ་ཡིན་ཙང་དེ་ནས་སྐུ་མདུན་ཡང་དཔེ་ཐུགས་དགྱེས་བཞིན་དུ་དེ་ཞལ་བཞེས་གནང་སོང་། ལགས་སོ། ཨ་ནི་རྒན་ཚུལ་ཁྲིམས་བཟང་པོ་ལགས། ཁྱེད་རང་རྒྱ་གར་ལྷོ་ཕྱོགས་མོན་གྷོ་གདན་ས་ལ་བཞུགས་ཡོད་རེད། ཡིན་ན་ཡང་ད་རྒྱུན་དུ་ནས་སེམས་བསྐྱེད་ཚོགས་པ་བརྒྱུད་ནས་ནི་ལ་དྭགས་ཁུལ་གྱི་གནས་ཚུལ་འབྲེལ་བ་རྒྱུས་ལོན་ཡོད་རེད། ཨ་ནི་ཆོ་འཕྲུལ་དུས་ཆེན་ཉིན་མོ་བཀའ་ཆོས་གནང་པའི་སྐབས་སུ་ལ་དྭགས་ཀྱི་ས་ཆ་ག་བ་ག་བ་ལ་བཀའ་ཆོས་ཞུས་འདུག་ལགས། ད་ད་ལྟ་ང་ཚོ་ཁ་སང་ནས་ད་རྒྱལ་བ་རིན་པོ་ཆེ་ཕ་གི་ནས་ཞལ་བཞེས་བཟང་པོ་ང་ཚོ་བྱིན་རླབས་བཀའ་དྲིན་བསྐྱངས་པ་དང་མཉམ་དུ་ནི་ང་ཚོ་ལ་དྭགས་ཡོངས་ལ་ང་ཚོ་དུ་ཁྱབ་བསྒྲགས་བྱས་ཡིན། ཨ་ནི་ད་ལྷག་པར་དུ་ད་དེ་རིང་ཁ་སང་དགུན་ཁ་རེད། ཕྱོགས་གཅིག་ནས་ད་གཉིས་ནས་ད་དྲ་རྒྱ་དེ་སྤྱིའི་ཆ་ནས་ད་ཕྱོགས་གང་ས་ལ་རྒྱས་པོ་ཡོད་རེད། དེ་ཡིན་ན་ཡང་ས་ཆ་གང་ཁ་ཤས་ལ་ད་ལྟ་དྲ་རྒྱ་དེ་ཏོག་ཞེ་དྲག་རྒྱས་པོ་རང་ཅིག་མ་བྱུང་དུས་ཙམ་པ་དེ་གི་དེ་འདི་མེད་ན་མ་གཏོགས་ལ་དྭགས་ས་ཆ་ཡོངས་སུ་རྫོགས་པ་ལ་ད་ལྟ་གསུང་ཆོས་ཞུ་མཁན་དུ་ཡོད་རེད་ལ། འོ་དེ་ལྷག་པར་དུ་ད་ཅིག་ང་ཚོ་སྡེ་ཚན་སྡེ་ཚན་བྱས་ནས་ང་ཚོ་ཤེས་པ་དེ་ཞུ་བ་ཡིན་ན་འདི་འདྲ་ད་ང་ཚོ་ ས་མཚམས་ཕྱོགས་རེད། ཕ་གི་དར་རྩེ་སྒར་ཁོན་བྱས་ནས་ང་ཚོ་ལུང་པ་ཅིག་ཡོད་རེད། དེ་ལ་ཨ་ནི་ང་ཚོ་དེ་རིང་དཔེ་ཁོ་རང་ཚོ་ཚོགས་བྱས་འདུག་གནང་བྱས། ད་དེ་གི་ང་ཚོ་ད་འདྲ་པར་གློག་བརྙན་ཆ་ཚང་ཅིག་འབྱོར་གནང་སོང་། ཨ་ནི་ད་ག་ནང་བཞིན་ང་ཚོ་ཕ་གི་ཝ་ཁ་མུལ་བེ་ཕྱོགས་རེད། དེ་ལ་ཁོ་རང་ཚོ་གྲ་སྒྲིག་གནང་བྱས་ཆ་ཚང་འབྱོར་སོང་། དེ་ནས་ད་གཙོ་བོ་རྒྱལ་ས་གླེ་ལ་ཆ་བཞག་པ་ན་གླེ་ཇོ་བོ་གཙུག་ལག་ཁང་རེད། ཨ་ནི་གཙུག་ལག་ཁང་ནང་ལོགས་ལ་ད་ཕ་གི་ལ་དཔེ་རྒྱས་ཤིང་རྒྱས་པོ་གྲ་སྒྲིག་གནང་བྱས་དེ་ཆ་ཚང་འབྱོར་སོང་། ཨ་ནི་གླེ་གི་ད་ཉེ་འཁྲིས་ད་ལྟ་ཏོག་རེད། ཨ་ནི་ཆ་ཚང་ཅིག་དེ་འབྱོར་གནང་སོང་། ཨ་ནི་ད་ལྟ་ང་ཚོ་ཁྲིག་སེ་ཤེས་རིག་དགའ་ཚལ་གླིང་ད་ཕ་གི་ལ་དཔེ་མཛོད་ཁང་ཅིག་གོང་ས་མཆོག་གི་ཐུགས་དགོངས་ནང་བཞིན་ཅིག་བསྐྲུན་ཡོད་རེད། འདི་ལ་ཨ་ནི་དཔེ་གྲ་སྒྲིག་རྒྱས་པོ་གནང་བྱས་འདི་ཆ་ཚང་ཅིག་འབྱོར་གནང་སོང་། ད་འདི་དང་འདི་མཚོན་པའི་ཡུལ་ཁག་མང་པོ་ཅིག་ལ་གྲ་སྒྲིག་བྱས་བསྡད་ནས། ལྷག་པར་དུ་ད་ཟངས་དཀར་ཕྱོགས་ལ་ང་ཚོ་ཁ་སང་འབོད་སྐུལ་ཞུ་བ་ནང་བཞིན་ཁོ་རང་ཚོ་ཡིན་ན་དཔེ་སེམས་ཁུར་ལངས་བྱས་གྲ་སྒྲིག་བྱས་ནས་འདུག་གནང་བསྡད་ཡོད་རེད། ཡིན་ན་ང་ཚོ་ད་གང་ཅིའི་ཐད་ནས་ད་ཁོ་རང་ཚོ་རྒྱས་ཤིང་རྒྱས་པ་ཅན་ད་ས་ཆ་གང་ས་ལ་འདུག་གནང་བསྡད་ཡོད། ཡིན་ནའང་ད་ཁོ་རང་ཚོ་དྲ་རྒྱ་གི་རྐྱེན་པས་ད་མི་འདི་ནང་ནས་ད་ལྷག་པར་དུ་ནད་ཡམས་འདི་གི་རྐྱེན་ནས་མི་ཚོགས་མང་པོ་ཞིག་ཚོགས་མ་ཐུབ་རྐྱེན་བྱས་མ་གཏོགས་ལ་དྭགས་ཡོངས་རྫོགས་ལ་དཔེ་གྲ་སྒྲིག་ཧ་ལས་པ་རྒྱས་ཤིང་རྒྱས་པོ་གནང་བསྡད་ཤག་ད་ང་ཚོ་ད་ལྟ་འདྲ་པར་དང་གློག་བརྙན་ད་བོད་ནས་གནས་ཚུལ་འབྱོར་བ་འདི་འདི་འདྲ་ཞིག་ཡིན་ལགས། རྒན་འཇམ་དབྱངས་རྒྱལ་མཚན་ལགས། ཁྱེད་རང་གིས་ཆོ་འཕྲུལ་སྨོན་ལམ་གྱི་བཀའ་ཆོས་སྐབས་སུ་གསུང་སྒྱུར་གནང་བསྡད་འདུག་ད་ལྟ་བརྙན་པར་ནང་མཇལ་འདུག་འདི་གོ་སྒྲིག་ག་བ་ལ་ཞུས་པ་རེད། ཨ་ནི་གསུང་སྒྱུར་ལོ་ག་ཚོད་རིང་ག་གནང་པ་ཡིན་ལགས། རྒྱལ་བ་རིན་པོ་ཆེ་གིས་ད་བོད་སྐད་ཐོག་བཀའ་ཆོས་ཚང་མ་ལ་དྭགས་སྐད་ནང་གསུང་སྒྱུར་གནང་མཁན་གཙོ་བོ་ཅིག་རྒན་ལགས་ཆགས་ཀྱི་ཡོད་རེད་གསུངས་སོང་། ལགས་སོ་ལགས་སོ། བསོད་ནམས་དབྱངས་འཛོམས་ལགས། ང་ད་སྤྱིར་བཏང་ནས་གོང་ས་སྐྱབས་མགོན་ཆེན་པོ་ང་ཚོ་1966ལོ་ལ་ཐོག་མ་རང་ལ་དྭགས་ལ་ཕེབས་པ་རེད། རེ་བ་ལ། དེ་ནས་བཟུང་སྟེ་ཡང་བར་དུ་བར་དུ་དེ་ནས་ཡང་ལོ་ཁ་ཤས་ཕེབས་མ་ཐུབ་པ་རེད། དེ་ནས་དེ་རྗེས་སུ་ཡང་ཕེབས་པ་རེད། ད་70 81 82 དེ་ནས་བཟུང་ནས་ངས་ལོ་མང་པོ་གསུང་སྒྱུར་ཞུས་ཡིན་ལགས། དེ་ནས་ལྷག་པར་དུ་ང་ཚོ་འདི་ལ་དྭགས་ལ་དུས་འཁོར་དབང་ཆེན་33པ་གནང་རེད་བ། དེ་དུས་གསུང་སྒྱུར་ཞུ་ཡ་དཔེ་གོ་སྐབས་ཡག་པོ་རག་སོང་། དེ་ནས་ང་ཚོ་རྡོ་རྗེ་གདན་ལ་ང་ཚོ་ཡང་དུས་འཁོར་དབང་ཆེན་གནང་རེད་བ། 34པ་དེ། དེ་དུས་ཡང་ངས་ད་ལྟ་ཐད་ཀར་དེ་གསུང་སྒྱུར་ཞུ་ཡ་ཡིན་ལགས། ད་དེ་ནང་བཞིན་ག་དུས་མང་དེ་ག་དུས་ལ་དྭགས་ལ་ཕེབས་སོང་ན་དེ་ངས་ང་གསུང་སྒྱུར་ཞུ་ཡ་གོ་སྐབས་དཔེ་ཡག་པོ་རག་སོང་། བསོད་ནམས་ལགས། ཨ་ཅག་བཟང་མོ་ལགས། རྒན་ལགས་ཀྱིས་ད་ལྟ་ཆོ་འཕྲུལ་དུས་ཆེན་སྐབས་སུ་གསུང་སྒྱུར་ཞུ་ས་གི་ས་ཆ་དེ་ག་བ་ནས་རེད། དེ་ལ་མི་མང་ལོས་འཛོམས་འདུག་ཨ་ནི་སེམས་བསྐྱེད་ཀྱི་བཀའ་ཆོས་ཞུ་ཡ་དེ་ག་འདྲ་བྱུང་། ལགས་སོ། ངས་ད་ལྟ་གསུང་སྒྱུར་ཞུ་ས་དེ་ང་ཚོ་ལ་དྭགས་གླེ་ཇོ་ཁང་རང་ཇོ་གཙུག་ལག་ཁང་ཡོད་རེད་བ། དེ་ང་ཚོ་གཞོན་ནུ་ཚོགས་པའི་ཡིག་ཚང་ཡོད་རེད། དེ་ནས་གསུང་སྒྱུར་ཞུ་བ་ཡིན། དེ་ནས་ཇོ་ཁང་གཙོ་བོ་དེ་ང་ཚོ་ཇོ་ཁང་ནང་ད་དངོས་གནས་ཕྱི་ནང་གང་ག་དཔེ་མི་ག་ཚོད་རེད་པ་བསྡད་ས་མེད་ཡ་མ་རག་དཔེ་རྟེན་འབྲེལ་གང་ལ་ཚར་སོང་ལ། དེ་འདྲའི་དཔེ་མི་ཞེ་པོ་ཅིག་འཛོམས་བྱུང་ལགས། ལགས་སོ། ལགས་སོ། ཨ་ནི་རྒན་ཚུལ་ཁྲིམས་བཟང་པོ་ལགས། རྒྱལ་བ་རིན་པོ་ཆེ་གི་མཛད་པ་དང་འབྲེལ་ནས་ཨ་ནི་ད་ལྟ་ལ་དྭགས་སེམས་བསྐྱེད་ཚོགས་པ་རེད། ཡང་ལ་དྭགས་ཀྱི་གཞོན་སྐྱེས་ཚོ་ལ་ཁྱེད་རང་རྣམ་པས་མཛད་རིམ་གཞན་པ་ག་རེ་སྤེལ་གནང་གི་ཡོད། ལགས་སོ། ད་ང་ཚོ་སེམས་བསྐྱེད་ཚོགས་པའི་དང་འབྲེལ་ནས་ད་ལྟ་ད་མི་མང་ལ་བཀའ་ཆོས་ཞུས་ན་ད་ང་ཚོ་གཙོ་བོ་བཀའ་ཆོས་ཞུས་ན་ད་ཅིག་ང་ཚོ་ཁྲི་སྒང་ལ་བཞུགས་བྱས་ད་ཆོས་འཆད་ཉན་འདི་གཅིག་པུ་མིན་པ། ད་ང་ཚོ་གཙོ་བོ་འདི་མི་མང་ལ་ཅིག་སློབ་སྦྱོང་དང་འབྲེལ་ནས་གཙོ་བོ་འདི་བྱེད་ཀྱི་ཡོད། ད་ང་ཚོ་ཐོག་དང་པོ་འདི་ལ་ང་ཚོ་ད་ལྟ་རྟེན་འབྲེལ་ཡན་ལག་12སྐོར་དེ་དུ་ཕྱིན་པ་ཡིན། ཨ་ནི་གཉིས་པ་འདི་ད་ང་ཚོ་བཤེས་པའི་སྤྲིངས་ཡིག་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་བཤེས་པའི་སྤྲིངས་ཡིག་དང་ཨ་ནི་སྤྱོད་འཇུག་ཆེན་མོ། དེ་ནས་ང་ཚོ་ལག་ལེན་37མ་ལ་སོགས་པ། ད་དེ་ནས་ལྷག་པར་དུ་ད་དང་པོ་ནང་ལོགས་ལ་ང་ཚོ་ལ་དྭགས་ལ་དེ་ནས་པོ་ཏི་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་སྐྱོར་གནང་གི་རེད། ཁོ་རང་ཚོས་དེ་བྱས་གནང་གི་རེད། ད་དེ་ལ་སོགས་པ་ང་ཚོ་སློབ་སྦྱོང་ཚིག་རེ་རེ་ནས་ད་གོང་ས་ཡིད་བཞིན་ནོར་བུ་གིས་ཚིག་རེ་རེ་ལ་དོན་རེ་རེ་འགྲེལ་ནམ་རྒྱུན་གསུངས་བསྡད་ཀྱི་ཡོད་རེད། ད་འདུག་བྱས་ནས་ང་ཚོས་ཚིག་རེ་རེ་ལ་འགྲེལ་བཤད་བྱས་བྱས་མི་མང་ལ་དཔེ་མཁྱེན་རྟོགས་ཡོང་ཡ་འདུག་ཞུ་བསྡད་ཡོད་ལགས། ལགས་རེད། ཨ་ནི་ལོ་ཁ་ཤས་སྔོན་ནས་རྒྱལ་བ་རིན་པོ་ཆེ་མཆོག་ནས་ལ་དྭགས་མི་མང་གིས་ནང་ཆོས་ཐོག་བསླབ་པ་སློབ་གཉེར་ཡག་པོ་ཞེ་དྲག་གནང་གི་ཡོད་པ་དེ་འདྲའི་བསྔགས་བརྗོད་ཡང་མཛད་ཡོད་རེད། ཨ་ནི་རྒན་འཇམ་དབྱངས་ཚུལ་ཁྲིམས་ལགས་ཨ་ནི་གསུང་སྒྱུར་ཡུན་རིང་པོ་ཅིག་ནས་གནང་བསྡད་པ་རེད། ཨ་ནི་ཅིག་གི་ལ་དྭགས་དང་བོད་བར་གྱི་ཆོས་དང་རིག་གཞུང་གི་འབྲེལ་བ་སྐོར་ལ་ཡིན་ནའི་རྒན་ལགས་ཀྱིས་མཁྱེན་རྒྱ་ཟབ་པོ་ཡོད་རེད། ཨ་ནི་59གོང་དང་59གི་རྗེས་ཀྱི་ཨ་ནི་ལ་དྭགས་ཀྱི་ནང་ལ་ཆོས་དང་རིག་གཞུང་འཕེལ་རྒྱས་ག་འདྲས་ཅིག་ཕྱིན་པ་ངོས་འཛིན་གནང་གི་ཡོད་ལགས། བསོད་ནམས་དབྱངས་འཛོམས་ལགས། ཁྱེད་དཔེ་དྲི་བ་ཡག་པོ་དྲིས་གནང་སོང་། དངོས་གནས་རེད། ད་ང་ཚོ་59གོང་ལ་ཡིན་ན་ལ་དྭགས་ལ་ད་ནང་པ་ཡོད་རེད། རེད་བ། ནང་པ་ཡོད་རེད། དེ་སྔར་མེད་ནང་པ་རེད། ཡིན་ན་ད་ནང་པ་ཡིན་ལབ་ཡ་མ་གཏོགས་ནང་པ་ག་འདྲས་ཟེར་ཡིན་ག་དེ་ནི་སྐྱབས་འགྲོ་ག་འདྲས་ཡིན་པ། ལས་རྒྱུ་འབྲས་ག་འདྲས་ཡིན་པ་ག་ག་ཤེས་ཀྱི་མི་ཡོད་མ་རེད། ད་དཔེ་པ་རུ་པ་རུ་བླ་མ་འདྲ་དེ་འདྲས་ཕེབས་ཀྱི་ཡོད་རེད། ཡིན་ན་ཁོ་པས་གསུང་ཆོས་ཟབ་པོ་དེ་འདྲས་ག་ཚོད་རེད། ད་རྒྱ་ཆེན་པོ་དེ་འདྲས་མི་མང་ལ་དེ་འདྲས་གནང་ཡ་གོ་སྐབས་ཤིག་བྱུང་མི་འདུག་ལ། དེ་གཉིས་པ་དེ་ཁོ་ ལ་དྭགས་རང་ལ་ཆོས་གསུང་མཁན་ནི་མཁས་པའང་གང་མི་འདུག་བ། ཡང་ན་དགེ་འདུན་གྱི་ཁྲོད་ནས་དེ་འདྲའི་མཁས་པ་ཞིག་བྱུང་ཡོད་མ་རེད། ཡང་ན་མི་མང་ཁྲོད་ནས་དེ་འདྲའི་མཁས་པ་ཞིག་མི་མང་ལ་ཡག་པོ་བྱས་ང་ཚོ་ཆོས་ལབ་ཡ་དེ་འདྲའི་ནུས་པ་ཡོད་མཁན་དེ་འདྲ་བྱུང་ཡོད་མ་རེད་ལ། ད་སྐུ་མདུན་ལ་དྭགས་ལ་59་རྗེས་སུ་དེ་ནས་ང་ཚོ་ལ་དྭགས་ལ་ཡང་ཡང་ཕེབས་པ་རེད། ཧི་མ་ལ་ཡའི་ལྗོངས་གང་ག་གང་ལ་ཕེབས་པ་རེད་བ། ཕེབས་ནས་དེ་ནས་ང་ཚོ་བོད་ཆོས་ལ་སློབ་སྦྱོང་གནང་ཡག་དང་། དེ་ནས་དགེ་མི་དགེ་གང་ལ་རྒྱུ་འབྲས་གང་དེ་ཚོ་ཕྲ་ཞིང་ཕྲ་བ་ནས་དཔེ་ལོ་མང་པོ་གནང་རེད་བ། དེ་ལྷག་པར་དུ་དེ་ནས་སྐུ་མདུན་གྱིས་དེ་ཁྱེད་རང་ཚོ་འདི་ང་ཚོ་བཀའ་འགྱུར་བསྟན་འགྱུར་དེ་སངས་རྒྱས་ཀྱི་གསུང་ཟབ་མོ་དེ་འདྲ་ཡོད་རེད། དེ་ཚོ་ཁྱོད་ཚོའི་མཆོད་བཤམས་ནང་ལ་རིགས་ཅིག་བཞག་ནས་དེ་ནས་ཕྱག་ཕུལ་ཡག་མཆོད་མེ་ཕུལ་ཡག་དེ་འདྲ་མ་རེད། དེ་ཚོ་གང་ང་ཚོ་སློབ་སྦྱོང་བྱ་བ་དེ་ང་ཚོ་དུས་རྒྱུན་གྱི་སློབ་དེབ་རེད། དཔེ་དེབ་རེད། དེ་ཡིན་ཙང་ཁྱོད་ཚོ་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱེད་དགོས་དེ་དཔེ་ཡང་ཡང་གསུངས་གནང་རེད་ལ། དེ་ཡིན་ཙང་དེ་ང་ཚོ་མི་མང་དེ་ཚོ་དཔེ་ཧུར་ཐག་འབུར་ཐག་བྱས་ནས་འོ་ནི་ང་ཚོ་སྐུ་མདུན་གྱི་གསུང་མ་ཆག་བྱས་དེ་ནི་ལམ་རིམ་ཡིན་འགྲོ་ད་ང་ཚོ་དྭགས་པོ་ཐར་རྒྱན་དེ་ནི་ཀུན་བཟང་བླ་མའི་ཞལ་ལུང་ད་དེ་ཚོ་ང་ཚོ་ཡང་རྒན་ལགས་ཅིག་ཡོད་རེད། རྒན་ཆོས་ཁྲིམས་རྒྱ་མཚོ་ལགས་དཔེ་མཁས་པ་ཆེན་པོ་རེད། གཟའ་ཉི་མ་རྟག་པར་དཔེ་ལས་རང་ལ་དཔེ་མི་300་400་ཅིག་ལ་དེ་འདྲའི་ཕྱག་དཔེ་ཁྲིད་གནང་གི་ཡོད་ལ། དེ་ནས་དེ་ནས་ད་དེང་སང་ང་ཚོ་ད་དྲ་རྒྱའི་ཐོག་ནས་མི་གང་ག་ལ་དེ་ནས་འདི་ཅིག་དཔེ་ཆ་ཁྲིད་ཡ་དཔེ་ཆ་ཁྲིད་ཡ་ད་ང་ཚོ་དཔེ་ཕྲ་ཞིང་ང་ཚོ་འཛིན་གྲྭ་ལ་ག་འདྲ་སེ་སློབ་སྦྱོང་ད་ག་ནང་བཞིན་ཅན་སློབ་སྦྱོང་བྱེད་ཀྱི་ཡོད་ལ། ཡང་ནི་ད་སེ་ང་ཚོ་གསུང་ཆོས་གནང་ན་དེ་འདྲ་ཞིག་རེད་བ་མ་རེད། དེ་ཚོ་གང་ག་སྐུ་མདུན་ཡིད་བཞིན་ནོར་བུའི་ང་ཚོ་བཀའ་དྲིན་ཡིན་པ་ང་ཚོ་རྟག་པར་རྗེས་སུ་དྲན་གྱི་ཡོད་ལ། དེ་ནས་ང་ཚོ་སྐུ་མདུན་གྱི་བཀའ་ཟུར་རེད། ད་བཀའ་དྲིན་འཇལ་ཡག་དོན་དག་ལ་སྐུ་དྲུང་ཅི་གསུང་བཀའ་བཞིན་སྒྲུབ་ཡག་ཐབས་ཤེས་ང་ཚོ་འབད་ཀྱི་ཡོད། གཡང་འཛོམས་ལགས། ལགས་སོ། རྒན་ཚུལ་ཁྲིམས་བཟང་པོ་ལགས། ད་དེ་སྔོན་བོད་ལ་བོད་རང་བཙན་ཡོད་པའི་སྐབས་སུ་ཡིན་ན་གདན་ས་གསུམ་ནས་སློབ་སྦྱོང་བྱས། ད་ལ་དྭགས་དང་ཧི་མ་ལ་ཡའི་ཁུལ་ནས་འགྲུལ་བཞུད་འདི་ཁག་པོ་ས་ཆ་དེ་ཚོ་ཡིན་ན་ཅིག་དཔེ་ཁག་པོ་ཡོད་ཙང་འགྲུལ་བཞུད་བྱས་ད་དེ་འདྲ་ཁག་པོ་ཡོད་དུས་དགེ་བཤེས་བླ་མ་ཐོན་མཁན་མང་པོ་ཞེ་དྲག་ཡོད་མ་རེད་དེ་འདྲ་གསུང་གི་འདུག་ད་རེས་ཁ་སང་རྒྱ་གར་ལྷོ་ཕྱོགས་ལ་ད་གདན་ས་ཁག་60་ལོ་ནས་མེད་པ་ནས་ཡོད་པ་དང་ཡོད་པ་ནས་ཡར་རྒྱས་དང་འཕེལ་རྒྱས་ཡག་པོ་ཕྱིན་དུས་ཧི་མ་ལ་ཡའི་ཁུལ་ནས་བསླབ་པ་སློབ་གཉེར་བྱེད་མཁན་མང་པོ་འབྱོར་བ་དང་ལ་དྭགས་ཁུལ་ནས་མང་པོ་འབྱོར་ཡོད་རེད། ད་ད་རེས་ཁ་སང་ཆ་བཞག་པ་ཡིན་ན་གདན་ས་གསུམ་གྱི་ནང་ལ་དགའ་ལྡན་ཁྲི་རིན་པོ་ཆེ་དང་མཁན་རིན་པོ་ཆེ་སོགས་པ་དེ་འདྲའི་ནང་ལ་ལ་དྭགས་པ་ག་ཚོད་ཅིག་ཕེབས་ཐུབ་ཡོད་རེད། ལགས་སོ་ལགས། ད་ལྟ་ང་ཚོ་དགའ་ལྡན་ཁྲི་ལ་དུ་ཞུ་བ་ཡིན་ན་ད་ལྟ་ང་ཚོ་རི་རྫོང་རིན་པོ་ཆེ་ང་ཚོ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ད་ལྟ་ཡོད་རེད་ལགས། ད་ང་ཚོ་གྲྭ་ཚང་ད་མཁན་པོ་དུ་ཞུ་བ་ཡིན་ན་ད་ལྟ་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱལ་མཚན་མཆོག་རེད། དེ་ནས་རྒྱུད་སྟོད་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་མཁས་གྲུབ་མཆོག་རེད། དེ་ནས་ད་ལྟ་ཉེ་ཆར་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་རྒན་ངག་དབང་སངས་རྒྱས་ལགས་རེད། དེ་ནང་བཞིན་བཀྲ་ཤིས་ལྷུན་པོའི་གི་མཁན་ཟུར་རྒན་བློ་བཟང་ཚེ་བརྟན་ལགས་རེད། དེ་ནས་ད་འདི་དང་འདིས་མཚོན་པའི་དེ་ནས་ང་ཚོ་སྐྱེས་ཆེན་དམ་པ་མང་པོ་ཞིག་བྱོན་ཡོད་རེད། ནི་ད་ང་ཚོ་སེམས་སྐྱོ་ཡི་གི་གནས་ཚུལ་ཅིག་ལ་ད་ན་ནིང་ད་ལོ་ཁ་ཤས་གོང་ལ་རེད། ད་ལྟ་ཟངས་དཀར་ནས་རྒན་དགེ་བཤེས་བློ་བཟང་ཚུལ་ཁྲིམས་ལགས་ད་ཞིང་གཤེགས་དམ་པ་དུ་རྒྱུད་སྨད་ཀྱི་བླ་མ་དབུ་མཛད་དུ་གནང་ནས་ད་ཞིང་གཤེགས་དམ་པ་དུ་ཆགས་བསྡད་ཡོད་རེད། ནི་འདི་དང་འདིས་མཚོན་པའི་ད་ད་ལྟ་གདན་ས་གྲྭ་ཚང་ཁག་གི་མཁན་པོ་ཕེབས་མཁན་འདུག་ཟེར་རེད། ནི་དེ་ནང་ལོགས་ནས་ད་ང་ཚོ་ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་པི་ཏོ་ཁམས་ཚན་ནས་རྒན་ཐུབ་བསྟན་རབ་རྒྱས་ལགས་དངོས་གནས་དྲང་ནས་ད་ཕྱག་དཔེ་ཁྲིད་གནང་མཁན་ད་ལ་དྭགས་ནང་ནས་ད་དཔེ་གདན་ས་ནང་ནས་མཁས་དབང་ཆེ་ཤོས་ཅིག་ཏུ་ཆགས་བསྡད་ཡོད་རེད་ལགས། ལགས་སོ། ཨ་ནི་རྒན་འཇམ་དབྱངས་ཚུལ་ཁྲིམས་ལགས་དེ་རིང་ཁ་སང་ཅིག་རིགས་ལམ་སློབ་གཉེར་ཁང་ནས་རྒས་ཡོལ་ཞུས་ནས་ཨ་ནི་ཕྱག་ལས་གཞན་པ་ཅིག་གནང་བསྡད་ཡོད་གསུངས་སོང་། ད་ལྟ་ཤེས་བྱ་ཀུན་བཏུས་ཅིག་བརྩམས་གནང་གི་ཡོད་གསུངས་སོང་། འདིའི་སྐོར་ལ་འགྲེལ་བཤད་ཅིག་གནང་རོགས་བྱེད། ད་ང་ཚོ་འདི་དབུས་གཞུང་ནང་པའི་གཙུག་ལག་སློབ་གཉེར་ཁང་ཡོད་རེད་ལ་དྭགས་ལ། དེ་ནས་ང་ཚོ་འདི་Encyclopedia of Himalaya Culture ལབ་ནས་ད་ཧི་མ་ལ་ཡའི་ནང་པའི་རིག་གཞུང་ཡ་ལེགས་བྱང་ཐོག་ལ་དེ་ང་ཚོ་དཔེ་ཤེས་བྱ་ཀུན་ཁྱབ་ཀྱི་ཚིག་མཛོད་ཆེན་པོ་ཞེ་དྲག་བཟོས་ཡོད་རེད་ལ། ད་ལྟ་ང་ཚོ་ལ་དྭགས་རང་ཐོག་ལ་ང་ཚོ་དཔེ་དེབ་ཆེན་པོ་གཉིས་ད་ལྟ་གྲུབ་ཚར་ཡོད་རེད། དེ་ནས་ཧི་མ་ཅལ་ཡོད་རེད་བ། དེ་ནང་ནས་ང་ཚོ་ད་དགོན་པ་ག་འདྲས་ཡོད། དགོན་པ་ག་ཚོད་ག་འདྲས་དར། ནང་པའི་ཆོས་ག་དུས་དར། དེ་ནས་མཆོད་རྟེན་ག་འདྲས་ཡོད། དགོན་པའི་ནང་ལ་སྐུ་འདྲ་ག་འདྲས་ཡོད། ཐང་ཀ་ག་རེ་ཡོད། སྐུ་གང་ཡོད། ལྡེབས་རིས་གང་དེ་གང་ཕྲ་ཞིང་ཕྲ་བ་ནས་ང་ཚོ་བྲིས་ཡོད་རེད་ལ། ད་དེ་འདྲས་བྱས་ནས་ད་ལྟ་ང་ཚོ་དེ་ལྡི་ལི་ལ་པར་རྒྱབ་ལ་བསྐུར་ཚར་སོང་ལ། ང་ཚོ་དེ་ཧི་མ་ཅལ་ལི་ཁ་ཐུག་དེ་རེད་བ། ད་དེ་ཞུ་དེ་ཨུ་ཏར་ཁཱན་དེ་ང་ཚོ་སི་ཀིམ་བྱས། དེ་ང་ཚོ་ཨ་རུ་ན་ཅལ་བྱས། དེ་འདྲས་བྱས་ད་རྒྱ་གར་ལ་ག་པར་ནང་པའི་ཅི་ག་ཡོད། ནང་པ་ཡོད། ནང་པའི་དགོན་པ་ཡོད། མཆོད་རྟེན་དེ་ཚོ་གང་གི་ཐོག་ལ་འདི་ང་ཚོ་ཞིབ་འཇུག་དང་སྦྲགས་ནས་འདི་ཚིག་མཛོད་དེ་བཟོ་བ་རེད་ལ། དེའི་རྗེས་སུ་ད་དེ་གྲུབ་སོང་ན་དེ་ང་ཚོ་བལ་ཡུལ་འདྲ་པོ། དེ་ནས་ང་ཚོ་འབྲུག་ཡུལ་འདྲ་པོ། དེ་ནས་གང་གོ་སྐབས་བྱུང་སོང་ན་བོད་རང་ལ་ཡང་གོ་སྐབས་རག་སོང་ན་ང་ཚོ་དེ་བོད་ལ་དགོན་པ་ག་འདྲས་ཡོད། ག་འདྲས་བྱུང་། དེ་གང་གི་ཐོག་ལ་དཔེ་ཞིབ་འཇུག་བྱས། ད་འཆར་གཞི་དེ་ཆེན་པོ་ཞེ་པོ་རེད་ལ། ད་དེ་གང་ག་ང་ལ་ད་བཟོ་ཐུབ་ཀྱི་མ་རེད། ང་མགྱོགས་པོ་འགྲོ་ག་རེད་འདྲ་གྲངས་རེད་བ་ལ། ཡིན་ནའང་ད་ད་ལྟ་ང་ཚོ་ཨུ་ཏར་ག་ཚོད་རེད། ཨུ་ཏར་ཁཱན་ནང་དེ་ད་ལྟ་ང་ཚོ་དེ་དེབ་དང་པོ་དེ་ང་ཚོ་ནང་པའི་ཆོས་དང་རིག་གཞུང་ནང་དེ་སྐོར་ལ་དེ་ད་ལྟ་སྒྲུབ་བཞིན་པ་ཡོད་ལ། དེ་དངོས་གནས་ད་དེ་སྒྲུབ་སོང་ན་དཔེ་མ་རེད། ཧ་ལས་ཡ་དེ་ང་ཚོ་ཚིག་མཛོད་ཆེན་པོ་ཡིན་ན་ད་ག་དེ་ཡང་ཧིན་དིའི་སྐད་ཐོག་ལ་ང་ཚོ་འབྲི་གི་ཡོད་རེད་ལ། རྒན་ལགས་ཀྱིས་ད་ལྟ་འདི་ཕྱག་ལས་འདི་རྒྱ་ཆེན་པོ་ཞེ་དྲག་ཡིན་གསུངས་སོང་། ཡིན་ནའི་ད་ལྟ་འགྲེལ་བཤད་གནང་དུས་རྒྱ་གར་ཁོངས་ལ་ཡོད་པའི་ཧི་མ་ལ་ཡའི་ཁུལ་གྱི་ས་གནས་འདི་དང་པོ་ཅིག་གསུང་གི་ཡོད་ས་རེད། འཆར་གཞི་བྱས་པ་ཡིན་ན་ཨ་ནི་ཕྱག་དེབ་འདི་ག་དུས་བཟོ་སྐྲུན་གནང་ཚར་གྱི་ཡོད་ན། ད་རྒན་ལགས་མགྱོགས་པོ་ཕེབས་ཡ་ཡིན་གསུང་གི་འདུག་ཕེབས་ཡ་ད་ཡིན་རྒྱུ་མ་རེད། ད་ཚར་ཡག་དེ་ད་དཔེ་དཀའ་ལས་ཁག་པོ་རེད། དངོས་གནས་ད་ལོ་མང་པོ་འགོར་གྱི་རེད་ལ། ག་རེ་རེད། ད་ལྟ་རྒྱ་གར་ནང་ལོགས་དེ་ནང་པའི་ཅེ་མ་ག་ཚོད་རེད། དགོན་པ་ནང་ད་ནང་པ་མང་པོ་དེ་ཚོ་གང་ག་ལོ་10་15་འགོར་གྱི་རེད་བ། དེ་རྗེས་སུ་དེ་ནས་ཡང་ང་ཚོ་འབྲུག་ཡུལ་དང་འདྲ་པོ། བལ་ཡུལ་འདྲ་པོ། ད་དེ་ཚོ་ང་ཚོ་དེ་ནས་ག་ཚོད་རེད། མེན་མར་འདྲ་པོ། དེ་ནས་སྲི་ལང་ཀ་འདྲ་པོ། དེ་ཚོ་གང་ག་ཡོང་གི་རེད་བ། དེ་བོད་འདྲ་པོ་སོག་ཡུལ་འདྲ་པོ་ག་ས་གང་བྱས་བྱུང་ན་ད་ལྟ་ལོ་མང་པོ་ཞེ་དྲག་ཐོགས་ས་རེད་ལ། ལགས་སོ། ཡིན་ནའི་ད་འདི་ལ་དྭགས་ནས་བྱུང་བའི་ད་ཧི་མ་ལ་ཡའི་ཁུལ་གྱི་ནང་པའི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་རྒྱུ་བརྩམས་ཆོས་གལ་ཆེན་པོ་ཞིག་ཆགས་ཀྱི་རེད། ཨ་ནི་རྒན་ལགས་ལ་འདི་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་རྒན་ཚུལ་ཁྲིམས་བཟང་པོ་ལགས། ད་ལ་དྭགས་ནང་ལ་བོད་སྐད་ཡིག་ཟེར་དགོས་མ་རེད། ད་ལ་དྭགས་སྐད་དེ་རྩ་བ་འདི་ད་བོད་སྐད་ལ་ཐུག་བསྡད་ཡོད་རེད་བ། དེ་འདྲའི་སྐད་ཡིག་ཡར་རྒྱས་བཏང་ཡའི་ཕྱོགས་ལ་འབད་བརྩོན་ག་འདྲས་ཅིག་བྱས་བསྡད་ཡོད་ན། ད་བོད་ཡིག་ཐོག་ལ་ང་ཚོ་ན་ནིང་ད་2018་ལོ་ལ་ང་བོད་ཡིག་ལ་དྭགས་ལ་ཅིག་འདུག་དབྱར་ཁ་ད་གུང་སེང་དང་སྟབས་བསྟུན་བྱས་ནས་ཅིག་ཕྱིན་པ་ཡིན། འདིའི་སྐབས་སུ་ད་བོད་ཡིག་འདི་ད་ང་ཚོ་ད་ལྟ་ངས་ནམ་རྒྱུན་འདི་ཅིག་ཞུ་བསྡད་ཀྱི་ཡོད་ནི། སྤྱོད་འཇུག་ནང་ལོགས་ལ་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ཆེན་མོ་ནང་ལོགས་ལ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བསྟན་པ་ཉིད་དང་བཀུར་སྟི་དང་། ཆེད་དུ་ཡུན་རིང་གནས་གྱུར་ཅིག་ཟེར་ནས་གསུངས་བསྡད་ཤག་ད་འགྲོ་བ་སེམས་ཅན་གྱི་སྡུག་བསྔལ་སེལ་གྱི་སྨན་གཅིག་པུ་དེ་སངས་རྒྱས་ཀྱི་བསྟན་པ་དེ་ཡིན་པ་འདུག་གསུངས་གནང་གི་འདུག་ད་འདི་ཡིས་ང་ཚོ་ད་སངས་རྒྱས་ཀྱི་བསྟན་པ་དེ་ཡང་དག་པ་ཅིག་དང་ཆ་ཚང་བ་ཅིག་བཞེངས་པ་ལ་བོད་ཡིག་དེ་མེད་དུ་མི་རུང་བ་ཅིག་ཏུ་ཆགས་བསྡད་ཤག་ཨ་ནི་དེ་བོད་ཡིག་དེ་ད་ལྷག་པར་དུ་ང་རང་ཚོ་ད་ལ་དྭགས་དང་ཧི་མ་ལ་ཡའི་ལྗོངས་དེ་ཆ་བཞག་ན་བོད་ཡིག་དེ་ཁོ་མ་རྩ་འདྲ་བོ་ཅིག་ང་ཚོ་སྐད་ན་ག་རེ་ན་ཡོད་དུས་ཙམ་པ་དེ་སྦྱང་དགོས་དེ་དཔེ་གནད་འགག་ཆེན་པོ་ཅིག་འདུག་ཟེར་ནས། ད་ན་ནིང་ལ་དྭགས་ལ་འགྲོ་སོང་། ད་ནི་ང་ཚོ་ལ་དྭགས་ནང་པའི་ཚོགས་འདུ་དང་འབྲེལ་བྱས་ནས་ད་དུ་དགོང་དག་ཆུ་ཚོད་4་པ་ནས་ཆུ་ཚོད་6་པ་བར་དུ་ཆུ་ཚོད་2་2་རིང་དེ་ལ་ད་ནི་ང་ཚོ་སྤུ་གུ་དེ་ཚོ་ལ་ཅིག་ད་ངས་དགེ་རྒན་དང་དེ་འདྲའི་དགེ་ཕྲུག་འདྲ་བོ་ཅིག་མིན་པ་ད་ང་རང་ཚོ་བགྲོ་གླེང་བྱས་ཚོད་འདྲ་བོ་ཅིག་བྱས་ནས་ཆུ་ཚོད་2་2་དེ་ནས་འདུག་བྱས་པ་ཡིན་ལགས། དེ་ཟླ་བ་གཅིག་རིང་ཁྱོན་ནས་ཉི་མ་གཅིག་ཡང་མ་ཆད་བྱས་བྱས་ཕལ་ཆེར་འདུག་བྱས་ནས་བྱས་པ་ཡིན། རྒན་ལགས་ལ་དྭགས་ས་ཆ་ག་བ་ལ་དེ་འཛིན་གྲྭ་རེ་བ་དེ་ཁྲིད་གནང་པ་རེད། ལ་དྭགས་གླེ་ཇོ་ཁང་ལ་འདུག་འཛིན་གྲྭ་དེ་འགྲོ་ཡིན་ལགས། ཨ་ནི་དེའི་གཞུག་གུ་དེ་ལ་ད་ང་དེ་འདྲ་ལྷོ་ཕྱོགས་ལ་ཡར་ཡང་བསྐྱར་ང་རང་སློབ་སྦྱོང་ཐོན་མེད་དུས་ཙམ་པ་ད་དེ་ཚུར་ཡོང་ནས་ནི་ད་དེ་སྐབས་སུ་ད་སྤྱི་ཚོགས་དྲ་རྒྱ་དང་དེ་བེད་སྤྱོད་བྱེད་ཡ་ལ་དེ་སྐབས་དེ་བྱུང་མ་སོང་། དེ་ད་ཁ་སང་ད་ཧ་ལམ་ཟླ་བ་གཅིག་གཉིས་གོང་དེ་བ་ནས་ང་ཚོ་ཡང་བསྐྱར་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་འདུག་གོ་སྒྲིག་ཅིག་ཞུ་ཐུབ་ན་ཟེར་ནས་ད་འདུག་གོ་སྒྲིག་བྱས་བྱས་ད་ད་ལྟ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ང་ཚོ་དེ་ཨ་ནི་སློབ་ཕྲུག་མང་པོ་ཅིག་ལ་ད་འདུག་ད་རིན་མེད་ཐོག་ལ་ཨ་ནི་ཁོ་རང་ཚོ་སློབ་སྦྱོང་བྱེད་ཡ་ལ་འདུག་འགྲོ་བསྡད་ཡོད་ལ། ད་སོ་སོ་ལ་གང་ཤེས་པ་དེ་གང་ལྕོགས་པ་དེ་ད་མི་མང་ལ་ཐུགས་ཕན་གསོ་བ་དང་ལྷག་པར་དུ་དེང་དུས་ཀྱི་སློབ་ཕྲུག་ཚོ་ལ་ཕན་ཐོགས་བྱས་འདུག་བྱས་འདུག་ད་དེ་ངས་ང་ཚོ་ད་འདི་བྱས་དེ་ད་ཕྱི་ནང་ཁྱད་མེད་པ་བྱས་ད་སུ་གིས་གོ་སྐད་དེ་སྦྱངས་པ་ཡིན་ན་ཕན་ཐོགས་ཅིག་ཡོང་ཡ་ཡིན་དུས་བསམ་པ་འདུག་བྱས་ནས་ཆ་ཚང་ལ་འདུག་ཞུས་བསྡད་ཡོད་ལགས། ལགས་སོ། ཨ་ནི་རྒན་ཚུལ་ཁྲིམས་བཟང་པོ་ལགས་ཡིན་ན་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་ལ་ཕེབས་ནས་ལོ་19་དང་ད་ལྟ་ཕྱག་དཔེ་སློབ་གཉེར་ལོ་མཐའ་མ་དེ་ཡིན་གསུངས་སོང་། ཨ་ནི་རྒན་འཇམ་དབྱངས་རྒྱལ་མཚན་ལགས་མཐའ་མ་དེ་ལ་ད་ལྟ་ད་དྲ་རྒྱ་གི་ཚོགས་པ་དེ་ཡིན་ན་མི་3000་ལྷག་ཙམ་འདུག་ཨ་ནི་དང་པོ་སེམས་བསྐྱེད་ཚོགས་པ་ལབ་ནས་མིང་བཏགས་ནས་ཨ་ནི་སེམས་བསྐྱེད་ཚོགས་པ་ལབ་ནས་མིང་ཕར་བསྒྱུར་གནང་རེད་བ། ད་ཁྱབ་ཆེ་ད་དོན་དག་བཟང་ང་འདུག་གསུངས་ནས་ཨ་ནི་སེམས་བསྐྱེད་ཟེར་ན་ག་རེ་ཟེར་དགོས་རེད། རྒན་ལགས་དྲི་བ་མཐའ་མ་དེ་ཡིན། ཡང་འཛོམས་ལ་དཔེ་དྲི་བ་ཡག་པོ་དྲིས་གནང་སོང་། ད་དང་པོ་ཁོ་རང་ཚོ་སེམས་བསྐྱེད་ཚོགས་པ་དེ་ས་ག་བཏགས་སྐྱིད་དེ་སྐྱིད་བྲིས་འདུག་བ་ལ། དེ་ང་ཚོ་དེ་ལ་སེམས་སྐྱིད་པོ་དེ་ག་འདྲས་སེ་ཡོང་འབྱུང་གི་རེད་ཟེར། སེམས་སྐྱིད་དེ་རང་དོན་ཁོ་ན་བྱས་ན་སེམས་སྐྱིད་པོ་འབྱུང་ཡ་ཡོད་མ་རེད་བ། དེ་ནས་སེམས་སྐྱིད་པོ་འབྱུང་ཡ་ལ་གཞན་ལ་ཕན་པའི་སེམས་དགོས་རེད་བ། གཞན་ལ་ཕན་པའི་སེམས་ད་ང་ཚོ་སེམས་མ་བརྩེ་བ་སྙིང་རྗེ་འདྲ་པོ་བྱམས་པ་འདྲ་པོ་མང་པོ་ཡོད་རེད་བ། ད་སྤྱིར་ད་ལྟའི་བྱམས་པ་སྙིང་རྗེ་ཆུང་ཆུང་ང་ཚོའི་ཆོས་ལུགས་གང་ག་ལ་ཡོད་རེད། ཧིན་དུ་ཡིན་འགྲོ། དེ་ནས་ང་ཚོ་མུས་ལིམ་ཡིན་འགྲོ། དེ་ནས་སིག་ཡ་དེ་ནས་ཀྲི་སི་ཅན་གང་ག་ལ་ཡོད་རེད་བ། ང་ཚོ་དེ་ལས་པའི་མཆོག་ཏུ་གྱུར་པ་སེམས་བསྐྱེད་ཅེས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཡག་གི་དེ་འདྲའི་ཀུན་སློང་ཞིག་ཁུར་ཏེ་ང་ཚོ་དེ་འདྲའི་འདི་མི་མང་ལ་སློབ་སྦྱོང་སྤྲད་ན་དངོས་གནས་དེ་སེམས་སྐྱིད་པོ་དེ་རང་མེད་ལ་ཡོང་གི་འདུག་ཁོ་རང་ཁོ་རང་ལ་ཁོ་རང་ཡོང་འདུག་གི་རེད་བ་ལ། གཞན་གཙོ་བོ་བྱས་སོང་ན་རང་སྐྱིད་པོ་དེ་ཡོང་ཡོང་ག་ལ། རང་གཙོ་བོ་བྱས་སོང་ན་གཞན་གྱིས་རང་སྐྱིད་པོ་ཡོང་ཡག་གོ་སྐབས་མེད་པ། དེ་ཡིན་ཙང་ང་ཚོ་སེམས་བསྐྱེད་ཚོགས་པ་དེ་ད་ལྟ་ཡིན་ལ། ལའོ། ཨ་ནི་ལ་དྭགས་ལྕོག་ལམ་ས་ནས་མཁས་དབང་དང་ལོ་ཙཱ་བ་རྒན་འཇམ་དབྱངས་རྒྱལ་མཚན་ལགས་དང་། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་ནས་རྒན་ཚུལ་ཁྲིམས་བཟང་པོ་ལགས་རྣམ་པ་གཉིས་ནས་ད་རིང་ཀུན་གླེང་ལས་རིམ་ཐོག་ལ་ཕེབས་པར་ཐུགས་རྗེ་ཆེ།